ཨ་མ་མགོ་སྐོར་བཏང་གི་མི་འདིར་སྡུག་པོ་ཡོད་མ་རེད་ད། ཨ་མ་མགོ་སྐོར་བཏང་གི་ཡོད་རེད་ད། ང་ཚོ་ཚོ་ནི་ངོ་ནས་ཆོས་པ་མིན་པའི་ཞིབ་ཕྲ་བསྡད་རེད་པ་དེ་ཚོའི་ཕན་ཐོགས་མ་རེད། ཨ་མ་ལ་དཔེ་ཆ་ལྟ་གི་ཡོད་པའི་ཡོད་ར། གཙོ་ཆེ་ར་དེ་ཚོ་འགྲིག་གི་ཡོད་པའི་ཡོད་ར། ཙག་ཙག་བཤད་ཀྱང་མ་མགོ་སྐོར་བཏང་གི་ཡོད། ཨ་མ་དཔེ་དེ་མི་ཚེ་དེ་ཕ་མའི་ནང་བཞིན་ཆུང་ཆུང་སྡོད་གི་ཡོད་སོ། ད་དུང་དཔེ་ཨ་མ་མགོ་སྐོར་བཏང་། འདི་ལྟར་ང་ཚོ་ཐག་རིང་པོ་ནས་ཡོང་རྒྱུ་མི་རེད་ད། ང་རང་ཚོ་ཚང་མ་ལོ་ཐག་རིང་པོ་ནས་ཡོང་རྒྱུ་རེད། ལྷོད་ལྷོད་བྱས་བསྡད་ཡ་ཤེས་ཀྱི་མ་རེད་ད། དངོས་གནས་དྲང་གནས་རེད། ང་ཚོའི་མི་ཚེ་རྫོགས་ཚར་རེད་ད་ཡ། ད་ཁྱེད་རང་ཚོ་ཡར་ཡོང་མཁན་ཚོ་དེ་ལྟར་མི་ཚེ་ཏིག་ཏིག་སྐྱེལ་རྒྱུ་ལྷག་ཏུ་ཡོད་རེད། རྩོམ་འདི་རྒྱག་རྒྱུ་ལྷག་ཏུ་ཡོད་རེད། དེ་ཚོ་ལ་ཤུགས་རྒྱག་གི་རེད་བསམ་གྱི་ལབ་ཀྱི་ཡོད། ཨ་ད་འདིར་ཏིག་སླེབས་འོང་དུས་ནི། ད་ནི་ཅིག་ཅར་གྱི་འགན་དེ་གི་འགན་འཁྲི་ཡིན་རྒྱུ་ནི་གསར་པ་ཡོང་གི་འདུག་བ། ད་དེ་རིང་ཁ་སང་གི་དེ་འདྲ་ཡོང་དུས་ཀྱི་གཏམ་དེ་འདྲ་ཅིག་ཡོང་གི་འདུག་བ། མ་གཏོགས་གསར་པའི་ཁང་དུ་སླེབས་བ་ད་དེ་དྲི་མ་ཡོད་ད། ཅི་ནས་གཡས་གཡོན་ཐོག་ལ་དེ་ཁྲིམས་པའི་ཁང་དུ་མ་གཏོགས་སྔོན་མ་དེ་རིང་སླེབས་པ་རེ་རེ་ནས་ཡོང་བ་དེ་རྒྱ་གར་ག་ནུབ་ཀ་དེ་བོད་རུ་འདུག་ད་དེ་ཚོགས་དྲུག་མར་བ། ད་ལ་དྭགས་ལ་གོམ་པ་ཁྱེར་ཏེ་ཟླ་བ་མང་པོ་མར་བ། ད་རུ་རུ་རི་ཁ་འདུག་བ། རྒྱ་གར་པ་བྲོས་འགྲོ་གི་འདུག་དྲི་མ་མེད། ད་ཚུར་ཡོང་དུས་ནི་དགེ་རྒན་དེ་ཚོ་གི་སྐྲ་བཞར་བཅུག་གཟུགས་པོ་བཀྲུས་བཅུག་ཨ་ནི་འགན་འཁྲི་དང་སྨད་གཡོགས་དང་ཚང་མ་གསར་པ་གསར་རྐྱང་གཡོགས་བྱས་ཅིག་སོ་སོ་གི་དཔེ་ཕ་མ་ཅིག་གི་སྤུ་གུ་ལོ་མང་པོ་མ་ཐུག་པ་ཅིག་གསར་དུ་ཐུག་པ་བཟོས་ན་ཅིག་བརྩེ་བ་རྒྱབ་གི་འདུག་བ། ཞག་རྒན་གྱིས། ཨ་ནི་ཁང་ཚན་གྱིས་ནི་འདི་ཁྱོད་རང་གི་བསྡད་ས་རེད་ས་ཤག་ཅིག་སྤྲད། ཤག་གི་རྒན་ནས་དེ་འོ་ད་བུ་ལོ་ཡོད། ད་ནི་ཁྱེད་རང་འདི་ང་ཚོ་ཁ་ལག་ཟ་སའི་གྲྭ་ཚང་གི་ཐབ་ཚང་རེད་ད། འོ་འདི་ཟ་ཁང་རེད་ད། ཚོགས་ཆོས་ར་གི་དུས་ཐོག་ཏུ་འགྲོ་དགོས་རེད་ད། འོ་ད་འདི་ང་ཚོ་ཚོ་ཁྱེར་དགོས་རེད་ད། བུ་ལོ་ཚོ་ཚོ་གོན་དགོས་རེད་ད། ཟ་སྟངས་འགྲོ་སྟངས་ཆ་ཚང་ཅིག་ལྟ་དགོས་འདུག་ང་རང་ཚོ་དཔེར་ན་ང་རང་ཚོ་དང་པོ་བོད་ལྟར་བོད་ནས་དུས་གོམ་པ་རྒྱབ་ཡོང་། ནང་ཁ་དཀའ་ལས་ཞེ་པོ་ཁག་ཨ་ནི་བོད་ཡིག་ལ་བལྟས་དུས་མི་གཅིག་ངོ་ཤེས་པ་གཅིག་གིས་ཨ་ནི་ཟ་ཁང་ལ་ཉི་མ་གཉིས་དེ་ཞིག་ཁྲིད། ཨ་ནི་ལག་པ་ལ་སྒོར་མོ་སྟོང་ཕྲག་གཉིས་གསུམ་ཅིག་སྤྲད། ད་དེ་འདྲས་བྱས་སོང་ན་མི་ཚེ་དེ་ལ་ཁོ་བཀའ་དྲིན་དྲན་གྱི་ཡོད་པ། ཨ་ད་མི་དེ་ང་དྲིན་གསོ་དགོས་ཡོད། མི་དེ་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ང་བོད་དངོས་གནས་སྐྱོ་བོ་སྐྱོ་བོ་ཡིན། ང་དེ་དུས་གསར་པ་གསར་པ་ཡིན། ངོ་ཤེས་པ་ཅི་ཡང་མེད། དེ་དུས་ཁོས་ང་ལ་འདི་འདྲ་ཡག་པོ་བྱེད་ཀྱི་ཡོད་ཚེ་ག་དུས་ཡིན་ན་ཁོའི་དྲིན་ལན་གསོ་དགོས་ཡོད་བསམ་གྱི་ཡོད་པ། ང་ཚོ་བཀའ་དྲིན་ཆེ་ཤོས་གྲྭ་ཚང་རེད་ད། དཔེར་ན་ང་ཚོ་ཆ་བཞག་ན། ཞོགས་ཀས་དགོང་དག་ཉིན་གུང་ཚང་མ་ལོག་གི་ཁ་ལག་ཟ་ཆོག་ཆོག་འཐུང་ཆོག་ཆོག་ཚང་མ་གྲྭ་ཚང་སྤྲད་ཡོང་གི་ཡོད་རེད། དེ་ལྟར་ནས་ནི་ཁང་ཚན་དང་སོ་སོའི་མི་ཚེ་གི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དགེ་རྒན་ཚོ་ནི་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། དེ་ཡིན་ཙང་ད་དངོས་གནས་འདི་འདྲའི་ས་ཆ་འདི་འདྲའི་ཅིག་སླེབས་འོང་དུས་མཐུན་རྐྱེན་འཛོམས་པོ་འདི་འདྲའི་ཅིག་སླེབས་ཚར་དུས་ད་དཔེ་ཆ་མ་བལྟས་ན་ད་སུའི་ལས་ཀ་རེད། ད་ང་དཔེ་ཆ་ཞེ་པོ་ལྟ་དགོས་འདུག་དེ་ང་ནད་པ་ཡིན་ཟེར་མི་འདུག་གཟུགས་པོ་ཐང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 ་རེད། ད་ནད་པ་ཡིན་ན་ཁག་ཡོད་མ་རེད། ཁོ་གཟུགས་པོ་གི་དཀའ་ངལ་རེད། ཁག་ཁྱོན་ཡོད་མ་རེད། ང་དཔེ་ཆ་ལྟ་ཞེ་པོ་ང་དཀའ་ངལ་རེད། ང་གཟུགས་པོ་སྐྱོ་པོ་འདུག་ད་ང་དཔེ་ཆ་ཁྱོན་ནས་ལྟ་ཐུབ་མི་འདུག་ཟེར་དེ་འདྲ་རེད། ད་ཁྱེད་རང་ཚོ་ལོ་ཆུང་བ་ཚོ་གཟུགས་པོ་ནི་ཐང་ཐག་ཆོད་འདུག་བ། ཕོ་གསར་སྟག་འདྲ་བོ་འདྲ་འདུག་བ། གཟུགས་པོ་ཡག་པོ། སློབ་གཉེར་འདི་བྱེད་ས་རེད་བསམ་བསམ། འདི་རྟགས་གསལ་གཏོང་ས་རེད་བསམ་བསམ། དེ་འདྲ་མང་པོ་བཏང་ཡོད་པ་ཡིན་ཙང་། ཞེ་པོ་ཅིག་གི་ལུས་ཀྱི་ཆ་ནས་མཐུན་རྐྱེན་འཛོམས་པོ། ད་ཕྱིའི་ཆ་ནས་བཤད་པ་ཡིན་ན་ནི་ད་གྲྭ་ཚང་གིས་འོ་ད་ཅིག་ཁ་ལག་ཡིན་སྤྲད་ཀྱི་འདུག་ཨ་ནི་དེ་ཅིག་ན་སོང་ན་ནི་དེ་གའི་སྨན་ཁང་བཙུགས་བཞག་མིག་རིལ་ཡིན་ན་མིག་རིལ་ག་གེ་ཅིག་སྤྲད་ཀྱི་འདུག་ད་ཕྱི་ལོགས་ལ་སློབ་གྲྭ་ཅིག་འདུག་ད། ཕྱི་ལོགས་ཀྱི་སློབ་གྲྭ་ཅིག་འདུག་ད། ད་སོ་སོའི་སྒྲིག་ཆས་ཅིག་སོ་སོས་ཉོ་དགོས་རེད། སློབ་ཡོན་ཅིག་སྤྲད་དགོས་རེད། ཁང་གླ་ཅིག་སྤྲད་དགོས་རེད། རྩིས་རྒྱབ་ད། ང་རང་ཚོ་དགོན་པ་གྲྭ་ཚང་སོ་སོ་ལ་བཀའ་དྲིན་ཆེ་བ་ཡིན་པ་མ་ཟད་སོ་སོ་གི་ནང་ལ་བཀའ་དྲིན་ཆེ་བ་རེད་འདུག་བ། སོ་སོའི་དོན་དག་གི་སོ་སོའི་དཔེར་ན་ངའི་ཆེད་དུ་ང་ཚོའི་ཆེད་དུ་ནང་གི་དཔེ་ཆ་ཨ་ན་ཅིག་བཏང་དགོས་ཤག་ཡོད་མ་རེད། ཕྲུ་གུ་གཞན་པ་ལ་འགྲོ་སོང་ཆེན་པོ་བཏང་དགོས་རེད། སློབ་གྲྭར་བཏང་ཚེ་སྒོར་མོ་འབུམ་མང་པོ་ཁོ་ཚོ་ལ་བཏང་དགོས་པ་རེད། ང་ཚོའི་ཆེད་དུ་ཕ་མ་དཔེ་ཆ་གཅིག་བཏང་དགོས་མ་རེད། ཕ་མ་དཀའ་ངལ་ཁྱོན་འཕྲད་ཡོད་མ་རེད། ང་ཚོའི་དོན་དག་ལ་ལྟོ་གོས་ལ་ང་ཚོའི་དོན་དག་ལ་འགྲོ་སོང་བཏང་དགོས་བྱུང་བ་མ་རེད། གང་ལྟར་གྲྭ་ཚང་གིས་བཏང་གི་ཡོད་པ་རེད། ཨ་ནི་ཟླ་བ་རེ་རེ་ནས་སྒོར་མོ་སྟོང་ཕྲག་གཅིག་གཅིག་སྟོང་ཕྲག་གཅིག་གཅིག་རྟག་པར་སྤྲད་ཀྱི་འདུག་བ། ཨ་ནི་མཚམས་མཚམས་དེ་གོས་ལོག་སྤྲད་ཀྱི་འདུག་བ། ད་དེ་འདྲའི་མཐུན་རྐྱེན་ཡོད་པའི་སྐབས་ཁ་ཅིག་ལ་ཨ་ནི་ད་ག་པར་ལེན་པ་དེ་འཚོལ་དགོས་རེད། ད་ང་དཔེ་ཆ་ལྟ་མ་ཐུབ་ཡ་དེ་ང་དགེ་རྒན་རག་མ་སོང་ཟེར་བ་དེ་དགེ་རྒན་ནི་ག་ཚོད་ནང་ནང་དུ་འདུག་བ། ད་མཁས་པ་དངོས་གནས་ཞི་ཞིང་དུལ་བ། ཕྱི་ཚུལ་ནང་ཚུལ་གྱི་དགེ་རྒན་ག་ཚོད་འདུག་ད་གདན་སའི་ནང་ལ། དེ་ལ་དཔེར་ན་དེ་ དེ་ལོ་ཚད་ལ་ཆ་བཞག་ན་དགེ་རྒན་དངོས་གནས་དྲང་གནས་རེད་འདུག་འདུག་བ། ད་ག་བ་དཔེ་ཆ་ཁྲིད་ནས་འགྲོ་ན་འགྲོ་ས་ཡོང་གི་འདུག་བ། དགེ་རྒན་གྱིས་ཁྱོན་ནས་ཁོམ་གི་མི་འདུག་བ། མཐུན་རྐྱེན་གྱིས་འདང་གི་མི་འདུག་ཟེར་བ་ནི་མཐུན་རྐྱེན་ནི་ཧ་ལས་པ་འདུག་བ། དཔེར་ན་དེ་ཁང་བརྩེགས་ཤག་ཅིག་ལ་ད། ཧ་ལས་པའི་མཐུན་རྐྱེན་ཡག་པོ་འདུག་བ། ད་ཆུ་ཚ་པོ་སྐྱེལ་ནས་ཆུ་ཚ་པོ་སྐྱེལ་ས་འདུག་ཨ་ནི་སོ་སོ་མི་རེ་རེ་རེད་འདུག་བ། ང་ཚོ་ཡིན་ང་ཚོ་སྔོན་མ་ཡིན་ན་མི་གསུམ་གསུམ་བསྡད་དགོས་རེད། ཁང་པ་སྐྱོ་བོ་རེད། དེ་དུས་གྲྭ་རྒྱུན་མང་བའི་སྐབས་རེད། དེ་རིང་ཁ་སང་མ་མ་སོ་སོའི་ཤག་ལ་མི་གཅིག་གཅིག་གྲྭ་རྒྱ་རེད་འདུག་བ། མཐུན་རྐྱེན་དང་པོ་འདི་འདྲས་ཅིག་འདུག་བ། ཨ་ནི་དཔེ་ཆ་ནི་དེ་རིང་ཁ་སང་ཚོགས་ལ་དཔེ་ཆ་སྤྲད་ཡོང་གི་འདུག་བ། ད་ག་རེ་བྱེད་དགོས་འདུག་ད་ཁྱོད་དཔེ་ཆ་མ་བལྟས་པ་དེ་ག་རེ་བྱེད་དགོས་ཟེར་ན། ད་སོ་སོའི་མགོ་ལ་སོ་སོས་ངོ་ཐོག་ཞུ་ཡ་རེད། ད་ང་རང་རང་གིས་བྱུང་མ་སོང་ཟེར་ཡ་རེད་མ་གཏོགས་ཅིག་སུ་གཅིག་ལ་ཁ་འདྲི་ད་ཡོད་མ་ད། ད་སོ་སོའི་དཔྲལ་མགོ་ལ་སོ་སོས་མཛུབ་གུ་གཏུགས་ནས་ད་ངས་བྱུང་མ་སོང་ཟེར་ཡ་ལས་ཚར་སོང་ན་ད་མི་ཐ་མ་རེད། ཁོ་དངོས་གནས་ཁོ་ཐ་མ་ཐ་མ་རེད་ད། དེ་འདྲས་མ་ཡོང་བ་ཅིག་ང་ཚོས་རེ་བ་རྒྱག་དགོས་རེད་ཁྱེད་རང་ཚོ་ལ། དངོས་གནས་པའི་གྲྭ་ཚང་བཀའ་དྲིན་ཆེན་པོ་ཞིག་རེད། ད་ཁ་ལག་སྤྲད་ཡ་དེ་ཡང་ཉི་མ་གཅིག་མ་རེད། གང་ལྟར་མ་ཤི་བར་དུ་དགོན་པ་གྲྭ་ཚང་ཁ་ལག་སྤྲད་ཀྱི་ཡོད་རེད། དཔེར་ན་དེ་རིང་གསར་པ་ཞིག་སླེབས་པ་དེ་དང་ལོ་80་ཕྱིན་བཞིན་དུ་གི་གནས་བརྟན་བགྲེས་པ་གཉིས་དེ་ལ་འགྱིག་མ་ཉོས་ཡོད་མ་རེད། ཁ་ལག་མ་ཉོས་ཡོད་མ་རེད། དེ་འདྲའི་གི་ཐོབ་ཐང་གཅིག་པ་སྤྲད་ཀྱི་ཡོད་རེད། དེ་འདྲའི་གི་ཐོབ་ཐང་གཅིག་པ་སྤྲད་ནས་སོ་སོ་ལ་ཡ་ད་གྲྭ་ཚང་གི་མཐུན་རྐྱེན་འདི་འདྲའི་སྦྱར་གི་ཡོད་དུས་ཁོ་ད་ལྟ་དེ་མ་གཅིག་དཔེ་ཆ་མ་བལྟས་ན། ལས་འདི་འདྲའི་འགྲོ་ས་མ་རེད། གྲྭ་ཚང་གི་དྲིན་ལན་གསོ་ས་མ་རེད་བསམ་ཚར་གི་བསམ་བློ་ཅིག་འཁོར་དགོས་ཚོད་ར་ཡ། ད་ཕ་མའི་དྲིན་ལན་དང་གྲྭ་ཚང་དྲིན་ལན་གཅིག་གསོ་དགོས་ར། ད་ང་ཚོ་བཀའ་དྲིན་ཆེ་ཤོས་རེད་ར་ད། ཧ་ལས་པའི་བཀའ་དྲིན་ཆེ་པོ་རེད་ད། ད་དཔེར་ན་དགེ་རྒན་དེ་ཆ་བཞག་ན། ཕྱི་ལོགས་ལ་ཡིན་ན། དགེ་རྒན་ཚད་པ་དེ་ལ་གླ་ཆ་ག་ཚོད་སྤྲད་ཀྱི་ཡོད་པ་ཟེར་ན་ང་ཁོ་ར། ཆུ་ཚོད་ཆུ་ཚོད་གླ་ཆ་སྤྲད་ཀྱི་ཡོད་རེད། ང་ཚོ་དགོན་པའི་ནང་གི་དཔེ་ཆ་ཁྲིད་མཁན་དེ་ཚོ་ཨ་ན་གཅིག་ཕར་སྤྲད་པ་རེད། ང་ཚོ་ལ་དཔལ་འབྱོར་རེ་བ་རྩ་བ་ཉིད་ནས་ཡོད་མ་རེད། ཁོ་མི་ནས་ཡང་ཕྱག་འཚལ་ཡང་ཡོང་རྒྱུ་མེད་ན། ཁོ་ནང་རྒྱུན་ཆེན་པོ་མེད་འགྲོ། ཁོ་གཅིག་ཁོ་ལ་དཔེ་ཆ་གཅིག་ཡིན་ན་ང་ལ་གཅིག་དཔེ་ཆ་གཅིག་རག་ཨ་ཡོང་། ཁོ་རྒྱུན་གཅིག་ང་ལ་གཅིག་ཁ་སང་གཅིག་རག་ཨ་ཡོང་བསམ་པ་ཏིང་ཏིང་ཙམ་ཡོད་མ་རེད། དགེ་རྒན་ཀུན་སློང་ཡག་པོ་ཞེ་པོ་ཅིག་དགེ་རྒན་ང་ཚོ་འདི་ན་ཡོད་རེད་ད། ད་དེ་འདྲའི་དགེ་རྒན་ཅིག་ཁྱེད་རང་ཚོ་ཕྱི་ལོགས་ཚད་པ་ཡོད་ད། ཐིགས་པ་གཅིག་ཀྱང་མ་རེད་ད། ཁྱེད་རང་ཅིག་རྡ་རམ་ས་ལ་ཨིན་ཇི་བསླབ་པ་ཡོད་ད། ཁྱེད་རང་ག་རེ་བྱས་ནས་མ་བྱས་ནས་ད་མི་དེ་ཚོ་དམིགས་བསལ་གྱི་ཁ་ཤས་ཤིག་ཡོད་མ་གཏོགས་ཅིག་གིས་འདི་དཔེ་ཆ་ལྟོས་ཟེར་གི་རང་ད། ཡིན་ད་ང་ཚོ་དེ་དགེ་རྒན་དེ་ཚོ་དཀའ་ལས་ག་ཚོད་རྒྱག་གི་འདུག་དཔེར་ན། དགེ་རྒན་ཟེར་ཡ་དེ་རྐང་པ་ལ་ལྕགས་ཐག་རྒྱག་པ་ནང་བཞིན་རེད་ད། དཔེ་ཁྲིད་མཁན་དེ། ག་ས་ག་ལ་འགྲོ་ས་ཡོད་མ་རེད་ད། དཔེ་ཆ་མི་ཁྲིད་མཁན་དེ་ཚོ་ཡིན་ན་ང་བལ་ཡུལ་ལ་འགྲོ་གི་ཡིན། ང་རྡ་རམ་ས་ལ་འགྲོ་གི་ཡིན། ང་སྤུ་ན་ཁ་ལ་འགྲོ་གི་ཡིན་ཟེར་ཁོ་རང་འགྲོ་ཆོག་ཆོག་རེད། དཔེ་ཁྲིད་མཁན་དེ་ཚོ་འགྲོ་དགོས་བསམ་ནས་ཨ་ཁུ་ད་དཔེ་ཁྲིད་ཕྲུ་གུ་ཚོ་དཔེ་ཆ་ཁྲིད་ཡ་དེ་ང་ཚོ་དེ་ཁོ་རེད། ཨ་ད་ཁོ་ཚོ་ཡོང་གི་རེད་བསམ་གི་རེད། འགྲོ་ཐུབ་ཀྱི་མ་རེད། ཁྱོད་ཚོ་ངོ་ལ་བལྟས་ཏེ་འདུག་ཟེར་དེ་རྐང་པ་ལ་ལྕགས་ཐག་རྒྱག་པ་ནང་བཞིན་བསྡད་འདུག་པ་རེད། དེ་ཡང་ལོ་གཅིག་མ་རེད། ལོ་10་15་འདུག་ཟེར་གྲྭ་ཚང་གི་སློབ་གཉེར་བ་ཚོ་གི་ཆེད་དུ་དགོན་པ་འདིའི་ནང་ལ་གཏུག་བཞག་པ་ནང་བཞིན་བྱས་བསྡད་ཀྱི་ཡོད་རེད། སུ་ཡིན་ནའི་འཆམ་འཆམ་འགྲོ་རྒྱུ་འགྲོ་གི་ཡོད་རེད། སུ་ཡིན་ནའི་སྐྱིད་པོ་བཏང་རྒྱུ་འགྲོ་གི་ཡོད་རེད། ཡིན་ནའི་ཡང་དགེ་ཕྲུག་ལ་བསམ་བློ་བཏང་བྱས་སོ་སོའི་བདེ་སྐྱིད་བློས་བཏང་གི་ཡོད་རེད། ང་རང་ཚོའི་དགེ་རྒན་ལ་ད་ག་རེ་ཕུལ་ཡ་ཡོད་རེད། ལོ་གསར་ཚེས་པ་གཅིག་ལ་ཁ་བཏགས་གཅིག་དང་སྒོར་མོ་གཅིག་10་15་ཅིག་ལ་དགོས་རེད། དེ་མ་གཏོགས་ཅིག་ང་ཚོ་ག་རེ་བྱས་བྱས་ཡོད་རེད། ག་རེ་ཕུལ་བཞག་ཡོད་རེད། ང་ཚོ་དགེ་རྒན་ལ་ག་རེ་ངོ་སོ་བཏང་ཡོད་རེད། སུས་ག་འདྲ་བཀའ་དྲིན་བསྐྱངས་འདུག་རབ་ཆ་ལ་མ་འགྲོ་བའི་མཛུབ་གུ་འདི་འདྲས་བྱས་བྱས། ཨེ་དེ་བཞིན་ད་མ་ཤེས་ན་ཚོ་ཨུ་ཚུགས་རྒྱབ་ཀྱི་ལབ་གི་ཡོད་རེད། ད་ང་ཚོ་དེ་ལ་དགེ་རྒན་གཅིག་ཨ་ཏོ་འུ་རེ་ཐུག་མོ་ངའི་བསམ་བསམ་ཡིན་ལས་འུ་ཐུག་ཡ་ཡོད་མ་རེད། དེ་རིང་ཨ་ར་ར་མ་འགྲོ་ན་སང་ཉིན་ཤོག་ཟེར་གི་འདུག་ཁ་ད་པའི་ཨུ་ཚུགས་རྒྱབ་ནས་སོ་སོ་མི་བུ་གུ་བཟོ་ཡ་དེ་མི་གཅིག་ལ་བྱུང་ཡོད་རེད། དེ་འདྲའི་དཀའ་ལས་རྒྱབ་མཁན་གྱི་དགེ་རྒན་ཡོད་རེད་ད། ད་དེ་འདྲ་ཡོད་ས་ཅིག་སླེབས་བསྡད་འོང་དུས་ད་དངོས་གནས་དཔེ་ཆ་མ་བལྟས་ན་ད་དཔེ་རེད་བ་ད། དགེ་རྒན་དེ་འདྲ་ཅིག་ཡོད་རེད། དངོས་གནས་ཕངས་ཡག་རེད་ད། ད་དངོས་གནས་ཁྱེད་རང་ཚོ་དེ་དཔེ་ཆ་མ་བལྟས་པ་ཞིག་ཕྱི་སྤྱོད་པ་མཛད་མཁན་མེད་བསྡད་མཁན། སློབ་སྦྱོང་མཛད་མཁན་མེད་བསྡད་མཁན། ད་དེ་སྐད་ཆ་དེ་ནི་ཕ་ཡུལ་གོ་དགོས་རེད། ཁྱེད་རང་གིས་མ་ལབ་ན་མི་ཞིག་གིས་ལབ་དགོས་རེད། མི་སྐད་ཆ་དྲི་གི་རེད། སོ་སོ་ནས་ཕ་ཡུལ་གཅིག་པ་རེད། གྲོགས་པོ་གཅིག་པ་ཡོད་རེད། ཨོ་ངའི་ཕྲུ་གུ་འདི་ག་རེ་བྱེད་ཀྱི་འདུག་བདེ་པོ་རེད་འདུག་གས། ཅི་ཞིག་རེད་འདུག་གས། སྐད་ཆ་ག་དུས་ནས་དྲིས་ཡོང་བ་རེད། སོ་སོ་ལ་སྐད་ཆ་མ་དྲིས་ན་སོ་སོའི་གྲོགས་པོ་གཅིག་པ་མི་ཞིག་གིས་དྲིས་ཡོང་བ་རེད། ད་ཁོས་ལན་ རྒྱབ་ཀྱི་རེད། ཨོ་ད་ཨ་མ་ཁྱོད་རང་གི་སྤུ་གུ་དེ། ད་བསླབ་བྱ་རྒྱག་མ་ཐུབ། ང་ཚོ་ཕ་ཡུལ་གཅིག་པོ་ཚོ་ག་ཚོད་བསླབ་བྱ་རྒྱག་ན་ཉན་གྱི་མི་འདུག་ད། སྣེ་ཁྲིད་ལ་འགྲོ་རོགས་བྱེད་ཀྱི་མི་འདུག་ཨོ་ད་ག་ཚོད་ཡིན་ན་པཱ་ལགས་འཁྲབ་བྱས། ད་ང་ཚོ་ནི་ག་ཚོད་ཤ་ཚ་བྱས་ལབ་བྱས་ན་ཚུར་འཁྲུག་པ་རྒྱག་འགྲོ་གི་འདུག་ཕན་ཐོགས་ཡག་གི་མི་འདུག་ཨ་མ་ཁྱོད་རང་ལབ་དགོས་ས་རེད་ད་ཟེར་ལབ་ན། ཨ་མ་ག་ཚོད་སེམས་མ་དགའ་རེད། ཨ་མ་ལམ་སང་ངུ་གི་རེད། ངའི་སྤུ་གུ་དེ་དེ་འདྲ་ཆགས་འདུག་གས་ཟེར་གི་རེད་ད། ཤག་ཤག་ཟེར་གི་རེད། མི་གཅིག་པོ་ལ་ཁོས་ར་ད་མི་ཉན་མི་འདུག་ཟེར་གི་རེད། ང་ཚོ་ཕ་ཡུལ་གཅིག་པ་ཚོས་དཀའ་ལས་ཞེ་པོ་བརྒྱབ་པ་ཡིན། ཁོ་ལ་བསླབ་བྱ་སྤྲད་པ་ཡིན། སྦྱང་བྱས་པ་ཡིན། བཙུགས་བྱས་པ་ཡིན། ཤོད་ནས་ཉན་གྱི་མི་འདུག་ད། ད་ཨ་མ་ཁྱོད་རང་ཅིག་ལབ་ན་མ་གཏོགས་ང་ཚོ་བྱས་པ་བྱས་ཚར་ཡིན་ད་ལབ་གི་རེད་ད། ཨ་མ་ག་ཚོད་ངུ་གི་རེད། ད་ཁྱོད་རང་ཁ་ཐོག་རེད་ད། ཕ་ཡུལ་ནས་ཡར་འོང་དུས་ཨ་མ་ཅིག་ངུས་བྱུང་། ད་ལྟ་སོ་སོ་པའི་ཕོ་གསར་སྟག་ར་འདི་འདྲ་ཅིག་སྐབས་ནས་ད་ལྟ་ཨ་མ་ངུས་བྱུང་། དགེ་རྒན་དཀའ་ལས་ག་ཚོད་བརྒྱབ་པ་དེ་ལ་མ་བཟོ་མེད་རྒྱུ། ཡག་པོ་རྩ་ནས་མ་རེད། ད་ག་ན་ཕ་མ་སྡུག་ལ་སྦྱར་སོང་ང་། ཕ་མས་སོ་སོ་སོ་དཀའ་ལས་བརྒྱབ་བརྒྱབ་བརྒྱབ། ཐ་མ་ཕ་མ་དེ་ལ་ག་དེ་ཅིག་ད་སོ་སོ་དེ་དངོས་གནས་ཀྱི་ལབ་པ་ལ་ཡག་པོ་རྒྱབ། ཡིག་ལུགས་ཚུལ་མཐུན་ཅེས་བསྡད་བསྡད་པ་ཡིན་ན་སོ་སོ་ལན་རྒྱབ་མ་རེད། སོ་སོའི་རིག་པ་གཅིག་པ་དང་ཕ་ཡུལ་གཅིག་པ་དང་ངོ་ཤེས་པ་སོ་སོ་ལ་ཐེངས་ཨ་མ་ལན་རྒྱག་གི་རེད་ན། ད་ག་འདྲས་ལན་རྒྱག་གི་རེད། ཨ་མ་སྐད་ཆ་དྲིས་ཀྱི་རེད་པ། ངས་བུ་དེ་ག་འདྲས་བྱེད་ཀྱི་འདུག་ཨ་ཟེར་སྐད་ཆ་དྲིས་ཡོང་། ཨ་མ་ཁྱོད་རང་བུ་ལས་སེམས་ཁྲལ་བྱུང་མ་རེད་ད། ཨ་མ་ཁྱོད་རང་གི་བུ་དེ་འདྲ་ང་ཚོ་བའི་གྲྭ་ཚང་ནང་ལོགས་ལ། ཚང་མ་ལོག་གི་ཡིད་ཆེས་བྱེད་ས་ཅིག་དང་ཚང་མ་ལོག་གི་བསྟོད་ར་གནང་ས་ཅིག་རེད་ཡོད་རེད་ད། ཨ་མ་ཁྱོད་རང་བུ་དེ་འདྲས་སྐྱེས་པ་དེ་ད་ཨ་མ་ཁྱོད་རང་གི་བསོད་ནམས་རེད་ད། འོ་ད་ཁོ་ད་དངོས་གནས་དྲང་གནས་ང་ཚོ་ཁོ་ལ་ཕར་པའི་གུས་ཞབས་བྱེད་ཡ་ཆགས་ཚར་ད། འོ་ད་འདི་འདྲས་ཀྱི་ལས་ཅིག་ཨ་མའི་ནང་ལ་འཁྱོལ་སོང་ན་ཨ་མ་ག་ཚོད་དགའ་གི་རེད། ཉི་མ་གཉིས་གསུམ་ཨ་མ་དཔེ་ཕ་ཕ་རྒྱག་གི་རེད། ད་དུང་ཨ་མ་དེ་ལས་འདི་སྐྱེལ་ས་ལ་ཡ་དེ་འདྲས་མི་མང་པོ་ཅིག་ཡོད་པ་ཡིན་ན་ཨ་མ་ཉི་མ་ཁ་ཤས་ཅིག་དེ་སྤོབས་པ་དེ་ཁེངས་འགྲོ་གི་རེད། ད་ཕ་ཡུལ་གཅིག་པ་ཨ་མ་ན་ཚ་ཡོད་པ་དེ་ཚོ་ད་ཁྱོད་བུ་ཡག་པོ་དེ་འདྲས་ཆགས་ཡོད་ས་རེད་པ། ད་ཁྱོད་རང་ཤི་དུས་ད་དཔེ་བློ་བདེ་པོ་བུས་དྲན་གྱི་རེད་པ་ཟེར་གི་ད། དེ་འདྲས་རེ་བ་རྒྱག་པ་རེད་ད། ཁྱོད་རང་ཤི་དུས་ད་བུ་ཡོང་རེད་པ་ཟེར་གི་ད། ད་འདི་ནས་ནི་ཁ་ནས་མེད་མཁན་ཅིག་ཨ་མ་ངུ་བཅུག་དེ་ཡིན་ན་ད་དེ་མཉམ་དུ་ལ་ཡ་ཨ་མ་ཅིག་གྲུབ་པ་ཅིག་ཨ་མ་དེ་འདྲས་ཡིན་ན་ག་ཚོད་ངོ་ཚ་གི་རེད། ད་ཨ་མ་ཤི་བ་ལབ་དགོས་རེད་པ། ཨ་མ་དེ་སྤུ་གུ་དེ་སྡུག་ཅག་ཞེ་པོ་ཆགས་ཡོད་ས་རེད། ཁ་སང་དེ་ཚོ་ལན་སླེབས་སོང་། དེ་ཁྲེལ་ཏོ་ཞེ་པོ་ཆགས་ཡོད་ཟེར་གི་འདུག་ད་ཕ་ཡུལ་གྱི་གྲུབ་པ་གཅིག་གིས་རྒྱབ་གཅིག་གིས་རྒྱབ་གཅིག་གིས་རྒྱབ། ཨ་མ་གྲུབ་པའི་ནང་ལ་ངོ་བསྟན་ཤེས་ན་བཟོས་ས་རེད། དེ་སྤང་ཆོག་གི་རེད་པ། ཡིན་ཙང་དེ་སྐོར་ལ་ཡང་མེད་ཟེར་གྱི་འདུག་བ། དེ་འདྲ་ཡོད་རེད། ད་གོ་སྐབས་ག་གེ་ལ་ཡོད་རེད། ཡིན་ཙང་དེ་འདྲའི་རིགས་ཁྱོན་ནས་མ་བྱེད། གང་ལྟར་སོ་སོའི་སྤྱོད་པ་ཡག་པོ་བྱེད། དཔེར་ན་བསམ་བློ་མེད་ཀྱི་མ་དེ་ཁོ་ཡོད། སོ་སོ་ཉམ་ཆུང་ཆུང་བྱེད་ལེ་བྱེད། སོ་སོའི་ངོས་ནས་མི་ལ་ཕར་ཁ་གྲག་གྲག་ཁྱོན་ནས་མ་ཟ་བ་བྱེད། དཔེ་ཆ་ལྟ་བ་བས་དཔེ་ཆ་ལྟ་ལྟ་ལྟ་ད་དཔེ་ཤུགས་རྒྱག་ཡ་ཡོད་ཚོད་མེད་ཚོད་དེ་རྒྱག་ཞབས་དང་ཞོར་དུ་ཡང་ཨ་ནི་མི་ལ་གུས་ཞབས་བྱེད། ག་རེ་ཡིན་ན་མིན་ན་སོ་སོ་མ་ཟ་ཅིག་བཟུང་། ཆོས་ལས་ནང་མ་ཟ་བཟུང་རྒྱུ་ཡོད་མ་རེད་ད། ཆོས་ལས་ནང་ཁྱོད་དང་ང་ཚོ་གཏུག་དགོས་རེད་མ་གཏོགས་ཅིག་གི་གཞུང་གི་བཀའ་དྲིན་དང་འགྲོ་འདོད་ཆོག་གི་མ་རེད། ཆོས་ལས་ནང་ལ་ཉམ་ཆུང་བྱས་ཏེ་ཡོད་དེ་གོ་ལོག་ཆེན་པོ་རེད། ཆོས་ལ་མ་དོན་ཚར་སོང་ན་མི་ཉམ་ཆུང་དགོས་རེད། ངའི་བར་ལ་མི་དེ་བསམ་ན་ཅིག་དགོས་རེད། ད་ཁོ་ལ་ཡང་ལོག་སྤྲོད་ནི་ཡོད། ཨ་ནི་མི་དེ་འདྲའི་གཤིས་ཀ་འཇམ་པོ་ཉམ་ཆུང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ང་ཚོ་ང་རང་ཚོ་ལ་ནད་ན་ཚ་ཅིག་དང་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་རེད། ང་ཚོ་གཟུགས་པོ་འདི་འདྲ་ཅིག་ཡོད་པའི་ཕྱིན་ཆད་ལ་དཀའ་ངལ་ཅིག་འཕྲད་རྒྱུ་ཐག་ཆོད་ས་རེད། ད་ཇོ་བོ་སོ་སོ་ཅིག་ན་བྱས་ཅིག་པའི་སྨན་ཁང་ལ་ལྷག་པ་ཅིག་ཡིན་པ་ཡིན་ན། སོ་སོ་ནམ་ཞག་ཡོད་དུས་ལ་མི་ལ་ཕར་གུས་ཞབས་བྱས། མི་ལ་བརྩི་བཀུར་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་ན་ཤག་ཟེར་དུས་གང་པོ་ལོག་གི་ཁོ་ན་ཤག་ཟེར་དུས་གང་པོ་སྐོར་རྒྱག་སླེབས་ཡོང་རེད། ཁོ་ན་ཤག་ཟེར་དུས་དོགས་པ་ཅིག་ཅིག་འགྲོ་གི་མེད་ན། ཁོ་ན་ཤག་ཟེར་དུས་ད་རེད་པས་ཟེར་པས་ས་ཐག་རྒྱབ་སླེབས་ཡོང་རེད། ཨ་ནི་དེ་གའི་སླེབས་ཡོང་དུས་ནས་ད་ཁྱོད་རང་མི་ཅི་ཡག་པོ་བྱེད་དགོས། ད་ཁྱོད་རང་མི་ཅག་ཕེབས་ཁྲིད་དགོས་རེད། ང་ཚོ་ད་དེ་དུས་ཞབས་ཕྱི་འདྲ་ཆོག་རེད། ཁྱོད་རང་ས་ཁྲ་མ་བྱེད་ཨ་ཟེར་སོ་སོ་ལ་སེམས་གསོ་བཏང་མཁན་ཁ་ཡང་དེ་རེད། ཨ་ནི་སོ་སོའི་སྨན་ཁང་ལ་བསྡད་དེ་དེ་བ་ལ་ཟ་ཡག་ཅིག་ཕྱིན་ཆོག་རོགས་དེ་འདྲ་ཁ་ཡང་ཅིག་བསྡད་ཀྱི་རེད། དེ་སོ་སོ་ནམ་ཞག་རྒྱུན་དུ་ནི་མི་ཡ་རབས་བྱེད་པའི་བཀའ་དྲིན་རེད། ད་སོ་སོ་ནམ་རྒྱུན་དེ་ལ་མི་སུ་གཅིག་ལ་མི་བསྟུན་གི་པའི་སྡུག་དེ་སྡུག་པ་འདྲེས་བྱེད་འགྲོ་གི་དེ་སུ་གཅིག་སྣང་བ་འགྲོ་མ་རེད། ཁྱོད་རང་ཚོ་ལ་ད་ཁྱོད་རང་ལ་ཞེ་པོ་རྒྱག་རྒྱག་གི་ཡོད་རེད། ཁྱོད་རང་དེ་མ་ཟ་གི་རེད། མི་རྒན་པས་མཐོང་ན་ཡག་པོ་ཡོད་མ་རེད། གསར་པས་མཐོང་ན་ཡག་པོ་ཡོད་མ་རེད། ཁྱོད་རང་མིའི་དྲིན་ལ་དུས་འགྲོ་དགོས། མིའི་དྲིན་ལས་དུས་སུ་མི་མ་ཡིན་པ་ག་ཅི་འགྲོ་ཆགས་ཡོད་མ་རེད། ད་མིས་མིའི་མཐོང་བཞག་དགོས་མ་རེད། སོ་སོ་སྣང་བ་ཟ་གི་ཡོད་རེད། ད་ཁྱོད་རང་ཅིག་ན་གི་རེད། ཁྱོད་རང་ཅིག་ན་སོང་ན། ཨ་ནི་མི་ཨོ་ཁོ་ན་ཤག་ཟེར། ཁོ་ན་གི་རེད། སྙིང་རྗེ་རེད། ད་ཁོ་ད་ན་གི་ཟེར་མ་ཟ་བ་རེད། ཁོ་ན་གི་རེད། ད་ལྟ་ཁོ་ད་དེ་ཚེ་མ་ད་ཟེར། མི་དེ་མི་འདུག་བ། ད་སོ་སོ་མི་ནས་སྨན་ཁང་ཁྲིད་དུས་ད་ལས་དེ་ནི་མི་ཚེ་ཁྲིད་དགོས་བ། ད་སྐད་ཤེས་ཀྱི་དུས་སུ་གཅིག་ཡོད་མ་རེད། ཨ་ནི་སྨན་ཁང་གི་ཉལ་ཁྲི་དཀར་པོ་དེ་ནང་ལ་ཁ་ནང་ལ་དང་། བསྡད་ཡག་ཡོད། ཨ་ནི་དེ་གའི་ཁ་ས་དེ་སྐད་སྒྱུར་བྱེད་ཀྱི་དེ་འདིར་ཕྱི་ལོགས་ཀྱི་དེ་སྒོའི་དེ་པའི་ཁ་ནས་དེ་དེ་ཐ་མ་དེ་དེ་རེད། སོ་སོ་ཆུ་ཁོག་གང་ཆ་ཚ་ཅིག་སྤྲད་ཀྱི་ཡོད་མ་རེད། ད་དེ་རེད། ནམ་རྒྱུན་ང་ཡིན་སོ་སོ་ཅིག་མི་སུ་ཅིག་ལ་མ་མཐུན་གྱི་ང་མ་གཏོགས་མེད་ཟེར་གི་ད་གྲོངས་ཤིག་རག་སོང་། ད་སོ་སོ་གང་ཡིན་ཆ་ཚ་པ་ལ་སྐོར་ར་རྒྱག་གི་ཡོད་མ་རེད། ད་དཔེ་ཆ་སོ་སོ་ཡག་མི་ཡོང་བསམ། ད་གཅིག་ལ་གཅིག་ཡག་ལ་ཡོད་ད། ཨོ་ངའི་དཔེ་ཆ་འདི་ཤེས་ཚེ་ཡག་ཚར་ན་ང་མེད་ད་ཟེར། གཅིག་གཅིག་ལ་གཅིག་ཨ་ཁོ་ཚོ་སུ་ང་མེད་ད་ཟེར་བས་ཡག་གི་ཡོད་མ་རེད། དེ་ཚོའི་བྱས་པའི་བག་ཆགས་རྒྱུན་ལྡན་ནས་སོ་སོ་རྦད་དེ་སྤྱོད་པ་ངན་དྲགས། མི་ཡ་རབས་ཁྱོད་མ་བྱས་ན་ད་གང་གི་ཆ་འོང་གྲྭ་ས་ཁྱོད་མི་འདུག་བ། དེ་གང་སོ་སོས་བཟོ་རྒྱུ་རེད་བ། ག་ཚོད་སོ་སོས་སོ་སོ་ལ་གྱོང་མ་རག་པ་སོ་སོས་བྱེད་དགོས་རེད་བ། སོ་སོ་ལ་གྱོང་སོ་སོའི་ཀུན་ལ་དོགས་ཤུགས་སྐྱེ་རེད་བ། དེ་ཡིན་ན་སོ་སོ་བག་ཆགས་རྒྱུན་ལྡན་དུ་ཡ་རབས་ཅིག་བསྡད་ཀྱི་ཡིན་ན་ཁྱོད་ཅིག་ཐག་གི་ཡོད་རེད། འོ་ད་ཅིག་གྲྭ་པ་རྒན་པ་ཟེར་ཡོད་ན་གྲྭ་པ་གསར་པ་ཟེར་ཡོད་ན་གང་གོ་ལོག་གི་ཨ་ད་དེ་སྤུ་གུ་དེ་དཔེ་ཆ་ཡག་པོ་གཤིས་ཀ་ཆེན་པོ་སྙིང་ཆུང་དངོས་གནས་དྲང་གནས་དེ་དེ་མ་འོངས་པ་ལ་ཡག་པའི་བསྟན་འཛིན་སྐྱེས་བུ་ཆེ་ཡ་ད་ཨེ་ནས་རེད་ད་ས་ཅིག་གང་གོ་ལོག་གི་མདུན་རྒྱབ་གཡས་གཡོན་གང་གོ་དེ་ལ་ཁོ་ལ་དེ་བསྟོད་ར་བཏང་གི་ད་ཡིད་ཆེས་ཅིག་ཁེངས་མི་འདུག་ད་ཁྲིམས་ལྟར་དྲག་སྡུག་གི་མི་ཚེ་ཅིག་བསྡད་རེད་ད། མི་སུ་གཅིག་གི་རྣ་བར་གོ་མ་རེད། གང་ལྟར་བྱུང་སོ་སོ་རག་རེད། ད་སོ་སོ་དེ་ཁྲིམས་ལྟར་དྲག་སྡུག་ཟེར་ཏེ་མི་ལ་གང་ག་ཡག་མི་ཚེ་ཅིག་སྡོད་ད། ཨ་ནི་ང་ཚོ་སོ་སོ་ཤར་ལ་རྒྱལ་ཁབ་ཅིག་སྡུག་པོ་བསྡད་འོང་དུས་གཡས་གཡོན་གྱི་ཡག་པར་བྱེད་མ་རེད། ཨ་ནི་ད་དུང་ཁོ་གྲོངས་ཤག་ཟེར་དུས་ཨ་ད་ད་རེད་ཁོ་ཟི་མ་རང་ཁོ་ད་འགྲོ་ཚར་ཡིན་གི་ཟེར། ང་ལ་མོ་གི་རང་མ་རེད། ད་སོ་སོ་དངོས་གནས་ཅིག་ཉམ་ཆུང་བྱས་མི་ཡ་རབས་ཅིག་ད་ཅིག་ཤེས་ན་མ་ཤེས་དེ་རང་མི་ཡ་རབས་ཅིག་སྤྱོད་པ་ཡག་པོ་ཅིག་བསྡད་ཀྱི་ཡིན་ན་སོ་སོའི་ཁང་ཚན་གཡས་གཡོན་གྱི་ཚང་མ་ལོག་གི་ཇ་ཐོག་མ་ཅིག་མེད་ན་ཨེ་གི་ཇ་འཐུང་སོ་ཇ་སྤྲད་ཡོད་རེད། ཁྱད་མཚར་རེད་སོ་སོ། མི་ད་ལྟ་དེ་རིང་ང་སོ་སོའི་ལག་པ་ཡོད་རེད། དེ་ཡིན་ན་ཁྱེད་རང་ཚོ་ད་ལྟ་གཞི་ནས་ཆོས་གྲྭ་འགྲིམ་བཞིན་པ་རེད། ད་མ་འོངས་པར་དེ་མི་ཚེ་སྐྱེལ་སྟངས་ད་ལྟ་སློབ་སྦྱོང་བྱེད་སྟངས་ཕ་མའི་བཀའ་དྲིན་དགེ་རྒན་གྱི་བཀའ་དྲིན་གྲྭ་ཚང་གི་བཀའ་དྲིན་ཚང་མ་ལ་ཞུ་ནི་ཞུ་བཞག་ཡོད། ཡིན་ད་ལྟ་ཁྱེད་རང་ཚོ་བསམ་བློ་བཏང་མ་བསྡད། གང་ལྟར་ཅིག་སྤྱོད་པ་མེད་པ་ལ་ཡོད་པ་ནི་འགྱུར་བ་གཏོང་ཨེ་ཐུབ་མི་ཐུབ་ལྟོས། ཨ་དེ་འདྲ་བའི་ཡག་པོ་ཅིག་བསྡད་ཡོད་པ་ཡིན་ན་སེམས་ཤུགས་འཕར། བ་ལྟར་དགེ་གི་ལབ་པ་འདི་དང་ཐོག་དེ་ལྟར་ནང་བཞིན་བྱེད་ཀྱི་ཡིན་བསམ་པ་བྱུང་བ་ཡིན་ན། ཨ་ནི་ཁྱོད་རང་འགྱུར་བ་མི་ཚེ་ཐ་མ་དེ་བ་ད་མཁས་བཙུན་བཟང་གསུམ་སླེབས་པ་གི་ཨ་ནི་དགེ་བཤེས་ཅིག་ཆགས་ཡོང་གི་རེད། མང་ཐོས་བག་ཆགས་རིགས་ལས་གོམས་པའི་མཐུས། དགེ་བའི་ལེགས་བྱས་ལྡན་པའི་རྣམ་དཔྱོད་ཀྱིས། ཡང་དག་ཡི་རང་བར་སྤྲོ་བའི་སྐལ་བཟང་དང་། མི་གནས་མཁས་པའི་བྱ་བ་ཚུལ་ཁྲིམས་སྲུང་བའི་ཉན་ཐོས་རྣམས་ལས་གཅེས་པར་མ་བསྟེན། གསུང་རབ་དོན་ལ་མཁས་པའི་ཐོན་མི་པ། དགེ་བའི་ལེགས་བྱས་ཐུབ་ན་གྲགས་ཐོབ་པ། དེ་ལ་བཀའ་དྲིན་འཛིན་པ་འདི་ཅི་ཡི་བྱ་བ་ལས་ཀྱི་སྐྱེ་བོ་རྣམས་ཀྱང་། ལྷག་ཅིང་ཞི་བའི་མཁས་པའི་དུས་སར་རིག་པའི་གཞུང་བསླབ་པར་བྱ་ལ་ཤིན་ཏུ་དང་བའི་བློ་གྲོས་སྦྱར་བ་ཡིས། ག་ས་བློ་ཡིས་སྦྱར་བ་ཡིས། མཁས་རློམ་དག་གིས་བཀུར་བར་འོས་པ་མིན། འོན་ཀྱང་གཏིང་ཟབ་གཞུང་ལུགས་རྒྱ་མཚོ་ཆེ། བྱིས་པའི་བློ་གྲོས། ད་འདི་དཔེ་ཆ་ཚང་མ་འདྲ་པོ་ཅིག་གཟིགས་དང་། ད་དངོས་གནས་མཁས་པ་མཁས་པ་རེད་དེ་སོ་སོ་ཁེངས་སྐྱུང་བྱེད་ཅིག་བྱིས་པའི་བློ་གྲོས། ད་གཞུང་ཁོ་རང་ཅིག་གཟིགས་དང་། དངོས་གནས་ད་དཀའ་ལས་རྒྱག་ཙང་རྟགས་གསལ་བཏང་ནས་རིགས་པའི་ལམ་ནས་གཏན་ལ་ཕེབས་པའི་མཁས་པ་འདི་འདྲ་ཅིག་རེད་དེ། བྱིས་པའི་བློ་གྲོས་སོ་སོ་ལས་ཕ་ས་སོང་།